ཨ་མ་ཡི་ཀུ་ཤུ། ཨ་མ་འ་གི་གུ་ཡི། ཨ་མ་ཡི། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཨ་མ་ཡི་ཀུ་ཤུ། བ་འོག་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ད་ང་དང་། བཀྲ་ཤིས་དང་། ལ་ཧ་བཏགས་ལྷ། མ་ན་རོ་མོ། ག་འོག་ཉ་གི་གུ་གཉི་ས་གཉིས། ལྷ་མོ་གཉིས། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ལ། ཀུ་ཤུ་ལ། ད་འོག་ག་འ་དགའ། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། དགའ་པོ་ཡོད། བཀྲ་ཤིས་དང་ལྷ་མོ་གཉིས་ཀུ་ཤུ་ལ་དགའ་པོ་ཡོད། མ་འོག་ཚ་ན་མཚན། མ་ན་རོ་མོ། ཞ་གི་གུ་ཞི་ག་ཞིག་ལ། ཙ་གི་གུ་ཙི། ཙ་གི་གུ་ཙི་ས་ཙིས། མཚན་མོ་ཞིག་ལ་ཙི་ཙི། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཚ་ང་ཚང་། མ་ར་མར། ཀུ་ཤུ་ཚང་མར། ས་ན་རོ་སོ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། ན་ས་ནས། བ་འོག་ཟ་ས་ཟས། སོ་བརྒྱབ་ནས་ཟས། མཚན་མོ་ཞིག་ལ་ཙི་ཙི། ཀུ་ཤུ་ཚང་མར་སོ་བརྒྱབ་ནས་ཟས། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། འ་འོག་ཕ་ར་བཏགས་ཕྲ་ན་རོ་ཕྲོ། བ་འོག་ར་ལ་བཏགས་ལ་ག་བརླག་འཕྲོ་བརླག་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ཕྱིན་པ། ཨ་མ་ས་མས། ཨ་མས། མ་འོག་ཐ་ན་རོ་ཐོ་ང་མཐོང་། བ། ར་འགྲེང་བུ་རེ་ད་རེད། ཨ་མས་མཐོང་བ་རེད། ཀུ་ཤུ་འཕྲོ་བརླག་ཕྱིན་པ་ཨ་མས་མཐོང་བ་རེད།